ཡ། ད་བོད་རྒྱལ་ལོ་དྲང་སྲོང་ཆེན་པོ་འདི་ནང་ལ་ཡ། ཆུ་ཚོད་བཅའ་ཅིག་ད་དེ་རིང་དེ། གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་ས་གནས་ཁེ་ན་ཊི་ཀ་ཊི་ལ། ཨ་ནི་སླེབས་ཡོད་རེད་ཟེར་ནས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ཚོ་མང་པོ་ཅིག་ཨོ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་བྱས་འོང་དུས་ག་ནས་ཨ་ནི་ངས་འདི་ནང་ལ་ཡ་བཅའ་ཅིག་ཨ་ནི་གསལ་བཤད་མདོར་བསྡུས་ཅིག་ཞུ་ན་འདྲ་པོ་ཞིག་དྲན་སོང་། ཨ་ནི་བོད་རྒྱལ་ལོ་དྲང་སྲོང་ཆེན་པོ་འདི་ནང་ལ་ཡ་ཨ་ནི་ང་ཚོ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཡོད་སོང་ཙང་ཨ་ནི་ཁོ་རང་ཡང་གནས་ཚུལ་ག་རེ་ཡིན་པ་དེ་མ་མི་ལ་གསལ་བཤད་བྱེད་ཐུབ་ངེས་དང་ཨ་ནི་ཁོ་རང་གིས་ཅིག་བཤད་བཞག་པ་དེ་ལ་མི་ཚོས་མི་མང་ངོས་ནས་100%ཁོ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་སོང་ཙང་ཨ་ནི་འདི་ནང་ལ་གསལ་བཤད་བྱས་པ་ཡིན་ན་དེ་ཕལ་ཆེར་མི་མང་པོ་ཅིག་ལ་གསལ་བཤད་དེ་ཐེབས་འགྲོ་གི་རེད་འདྲ་པོ་ཅིག་འདུག་སེ་དྲན་སོང་། ད་ངེད་ཀྱིས་ཞུ་ཡ་དེ་ག་རེ་ཡིན་ཟེར་ན་ད་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ཁེ་ན་ཊི་ཀ་ཊི་ལ་ཡ་སླེབས་པ་དེ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་གདན་འདྲེན་ཞུས་བཞག་པ་ཅིག་དང་མི་མང་100%གིས་ཁོ་གདན་འདྲེན་ཞུས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ཚིག་ཐག་ཆོད་པོ་སྒང་ནས་ཞུ་ཡ་ཅིག་ཡིན། ག་རེ་རེད་ཟེར་ན་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་དེ། ཨ་ནི། ས་གནས་ཁེ་ན་ཊི་ཀ་ཊི་ལ་ཡ་ཡོང་གི་ཡིན་ཟེར་ནས་ཨ་ནི་དོན་གཅོད་ཀྱིས་ཡ་ནི་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་བཀའ་བཏང་། བོད་རིགས་སྤྱི་མཐུན་ཚོགས་པ་ལ་བཀའ་བཏང་འོང་དུས་བོད་རིགས་སྤྱི་མཐུན་ཚོགས་པ་གིས་མི་མང་ལ་གསལ་བཤད་གསལ་བསྒྲགས་བྱས་འོང་དུས་ག་ནས་མི་མང་གི་ནང་ལོགས་ནས་ད་དེ། ཨ་ནི་གཅིག་གིས་ག་རེ་ཟེར་ན་སྤེན་པ་ཚེ་རིང་གིས་འདས་པའི་གི་ཨ་ནི། ལོ་གཉིས་དང་ཕྱེད་ཀ་གི་ནང་ལ་ཡ་ཕྱག་ལས་གནང་སྟངས་མང་པོ་ཅིག་ལ་ལྟ་བྱས་ནས་ཨ་ནི་དེ་ལ་ཡ་མ་འདོད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་བཏོན་ཡོང་དུས་ག་ནས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཚོ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཡ། དོན་གཅོད་ཁང་ལ་ཡ་ཞུ་བྱས་ནས་ཨ་ནི་དེ་ཡོང་ས་མ་རེད། ཨ་ནི་དེ་རིང་དེ་ཨ་ནི་བཀའ་རེ་ཕར་ཕྱིར་འགྱངས་གནང་རོགས་གནང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་གཅིག་གི་བཀའ་དང་དུས་ལ་ཡ་གྲོས་ཚོགས་ཚོགས་ཐུབ་པ་དང་ཨ་ནི་གཅིག་གི་རྡ་རམ་ས་ལ་ཡ་གཅིག་གི་མང་གཙོ་ཀ་བ་གསུམ་ཧྲག་ཏག་ཏག་ཆགས་ཡོད་ཉི་མ་དེ་འདྲ་གཅིག་ལ་ཡ་ད་ང་ཚོ་ས་གནས་འདི་ལ་ཕེབས་པ་ཡིན་ན་ཡག་པོ་ཡོང་ས་རེད། འོས་ཤིང་འཚམས་པ་ཅིག་ཡོང་ས་རེད་ཟེར་ནས་ཡ་སྙན་སེང་ཞུས། ཨ་ནི་སྤྱིར་བཏང་གི་ང་ཚོ་འདི་ས་གནས་འདི་ལ་ཧ་ལས་པ་འཆམ་པོ་དང་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡག་པོ་ཞེ་པོ་ཅིག་ཡོད། ད་རེས་སྐུ་ངོ་འདི་ཕེབས་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་འདི་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་འདི་སླེབས་པ་ཡིན་ན་ང་ཚོ་འདི་ནང་ལ་ཡང་ཁ་འཐོར་དགུ་འཐོར་ཅིག་ཆགས་པ་ཡིན་ན། དངོས་གནས་དྲང་གནས་ཀྱི་བོད་པ་ནང་ཁུལ་ལ་དེ་འདྲ་ཆགས་པ་ཡིན་ན་དེ་ང་ཚོ་སུ་ལ་མ་དགོས་ངེས་ཀྱི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་ཟེར། ཨ་ནི་རྒྱ་མི་གུང་ཁྲན་ལ་དགོས་ཡག་གི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཀ་ནི་ང་ཚོ་འདི་ས་གནས་འདི་རྙོག་དྲ་མ་ཡོང་ཡག་གི་ཆེད་དུ་ལ་ཡ། ཨ་ནི་དེ་ད་རེས་གདན་འདྲེན་ཞུ་ཐུབ་ས་མ་རེད་ཟེར་ནས་ཡ་ལ། ཡི་གེ་རབ་དང་རིམ་པ་བཏང་པ་རེད། དེ་བཏང་འོང་དུས་ཀ་ནས། བྱང་ཨ་རི་དོན་གཅོད་ཁང་གིས་ག་རེ་བཏང་འོང་རེད་ཟེར་ན། རྒྱ་ཀུན་དགའ་བཀྲ་ཤིས་དང་ནི་ཨ་ནི་སྒོ་ང་དོན་གཅོད་གཉིས་ཀྱིས་ག་རེ་བཏང་འོང་རེད་ཟེར་ན། ཨ་ནི་ས་གནས་དེ་ལ་རྙོག་དྲ་ལྷག་ན་གལ་ཡོད་མ་རེད། རྙོག་དྲ་ཏོག་ཙམ་ཏོག་ཙམ་ལྷག་གི་རེད། གལ་ཡོད་མ་རེད་ཟེར་ནས་ཡིག་ཐོག་ནས་ཡོད་རེད། ད་དེ་ཚོ་ཚང་མ་ལོ། ཨོ་ཡ། གལ་སྲིད་མ་འགྲིག་པ་ཡིན་ན་རྙོག་དྲ་ལངས་ངེས་ཡོད་ན་དེ་ཚོ་པུ་ལི་སི་ལ་རྩིས་སྤྲད་ཤོག་ཟེར་ནས་ཉེན་རྟོག་པ་ལ་རྩིས་སྤྲད་ཤོག་ལབ་ནས། དེ་འདྲ་བྱས་ནས་མར་བཙན་བཀའ་བཏང་བྱས་ནས་དངོས་གནས་དྲང་གནས་ཀྱི་ཕ་ཚད་ལས་བརྒལ་བ་རེད་ད། རྒྱ་མི་གུང་ཁྲན་གྱིས་ཡ་དེ་ལས་ལྷག་བཙན་བཀའ་ཅིག་ག་རེ་བཏང་ཡོད་རེད་ད། འདུག་སེ་བྱས་ནས་བཙན་བཀའ་བཏང་འོང་དུས་ཀ་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཡ་གི་ནས་སྒང་ནས་མར་བཙན་བཀའ་བཏང་འོག་ནས་མི་མང་གིས་ད་ཅིག་དེ་ལ་ཡ་མོས་མཐུན་མེད་དཀའ་ངལ་མང་པོ་ཅིག་སྤྲད་འོང་དུས་ཀ་ནས་རྒྱུན་ལས་རྣམ་པ་ཚོ་རྒྱུན་ལས་10ཡོད་པའི་ནང་ནས་རྒྱུན་ལས་བདུན་ཨ་རི་མ་བསྟན་བྱས་ནས་དགོངས་པ་ཞུས་པ་རེད་ད། དེ་དགོངས་པ་ཞུས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ད་ཨ་རི་གི་གཞུང་གི་ཨ་ནི་ཅིག་གི་མ་དངུལ་ཐག་གཅོད་མང་གཙོ་གི་འགྲོ་སྟངས་ཀྱི་ཆ་ནས་ཞུས་ན་འདྲ། ང་ཚོ་བོད་མི་བཙན་བྱོལ་གཞུང་གི་ཨ་ནི་ཅིག་གི་མང་གཙོ་འགྲོ་སྟངས་ཀྱི་ཆ་ནས་ཞུས་པ་ཡིན་ན་འདྲ། གང་ལྟར་ཁོ་བརྒྱ་ཆ་མ་ལོངས་པའི་ཐོག་ནས་ཨ་ནི་ད་ཁེ་ན་ཊི་ཀ་ཊི་བོད་རིགས་སྤྱི་མཐུན་ཚོགས་པ་སྦོ་ལུས་ཚར་བ་རེད་ད། དེ་བྱས་འོང་དུས་ཀ་ནས་དེ་གི་སྒང་ལ་ཡ་ཡང་བསྐྱར་ཁེ་ན་ཊི་ཀ་ཊི་བོད་རིགས་སྤྱི་མཐུན་ཚོགས་པ་མིང་ཁུར་ནས་ལས་ཀ་བྱེད་ཆོག་ཡ་གི་ཐོབ་ཐང་སུ་གང་ཅིག་ལ་ཡོད་མ་རེད། ཡིན་ན་ཡང་། ད་ལྟ་ཨོ་སི་བུ་ལ་ཡོད་མཁན་གྱི་ཨོ་སི་བུ་ཟེར་ཡ་དེ་ང་ཚོ་ནས་མ། ད་སྐར་མ་20རྩ་གྲངས་ཙམ་འགྲོ་དགོས་ཡ་གི་ས་གནས་ཅིག་ལ་ཡ་ཨ་ནི། ད་ཁོ་རང་ཚོ་དག་སྣང་དེ་འདྲ་གི་ཨ་ནི། རྒྱུན་ལས་མི་གསུམ་ཡོད་རེད། མི་གསུམ་ཡོད་པའི་ནང་ནས་དེ་ནས་རེ་ན་བསམ་འཕེལ་ཟེར་མཁན་དེ་ཁོ་དྲུང་ཆེ་རེད་པ། ཁོ་ཚོ་གི་ཨ་ནི་ཅིག་ཧམ་པ་དང་། དངོས་གནས་དྲང་གནས་ཀྱི་ལས་ཤོག་ག་རེ་ཟེར་དགོས་རེད། ད་ལས་རྟགས་བེད་སྤྱོད་དང་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་རྟགས་བེད་སྤྱོད་བཏང་ནས་ད་རེས་སྤེན་པ་ཚེ་རིང་མ་གི་ལ་ཁོ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་མིང་ཐོག་ནས་གདན་འདྲེན་ཞུས་པ་རེད། ཡིན་ན་ཡང་རྣམ་པ་ཚོ་གི་ཤེས་དགོས་པ་ཅིག་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཨ་ནི་མི་མང་99%དེ་ཨ་ནི་ད་རེས་དེ་ས་གནས་དེ་ལ་འཛོམས་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཞལ་རས་དང་། འཛམ་གླིང་སྐོར་ལ་ཡ་ཨ་ནི་ཅིག་གི་དམག་འཁྲུག་དང་དེ་འདྲ་ཡོང་གི་ཡོད་པ་དེ་འདྲ་གི་ཅིག་གི་མ་ཡོང་བ་དང་དེ་འདྲ་གི་ཨ་ནི་ཚེ་སྲོག་ཤོར་བ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ང་ཚོ་ད་རེས་དེ་ཨ་ནི་ད་ཞལ་འདེབས་ཟེར་ན་མི་འདུག་མ་ཎི་འདོན་ཟེར་ན་མི་འདུག་དེ་འདྲ་གི་གོ་སྒྲིག་ཅིག་ཞུས་བྱས་ནས་མི་མང་99%དུ་ཕེབས་བསྡད་ཡོད་རེད། ད་ཁོ་རང་ཚོ་མ་གི་ལ་ཡ་ཨ་ནི་ཅིག་ཕྱི་ལོགས་ནས་ད་མི་འདྲ་མི་འདྲ་འགྲོ་ཡི་ཀྱི་རེད་བ། མི་མང་འདྲ་ཏོག་ཙམ་ཅིག་ག་ཚོད་འཛོམས་ཡོད་མེད་ང་ཧ་གོ་མ་སོང་། གང་ལྟར་མི་འདྲ་ཅིག་འགྲོ་ན་མ་གཏོགས་གཞན་པ་ཁོ་ཚོ་ལ་མི་ཕན་ཆེན་པོ་ཅིག་ཡོད་མ་རེད་ད། གང་ལྟར་ང་ཚོ་མཛུབ་གུ་ལྔ་ལ་གྲངས་ཀ་མ་ཐིག་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཧ་ལས་ན་མི་30་40ཡོད་རེད། དེ་ནི་ཡོད་མ་རེད། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་ཀ་ནས་ད་ཁ་སང་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ནིའུ་ཡོག་ལ་སྐད་ཆ་ཅིག་ག་རེ་བཤད་རེད་ཟེར་ན། གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཚོ་གི་རྙོག་དྲ་ག་རེ་ལྷག་པ་ཡིན་ན། ཨ་ནི་དོན་གཅོད་ཁང་དང་ནི་བཀའ་ཤག་གིས་དེ་ལ་ཡ་ལག་པ་འཆང་ཡ་གི་ཐོབ་ཐང་ཡོད་མ་རེད། ལག་པ་འཆང་ཆོག་གི་མ་རེད་ཟེར་ནས་ལབ་སོང་ང་། ད་དེ་ལ་འོང་དུས་གཞུང་འབྲེལ་མེད་པའི་གི་ཚོགས་པ་ག་རེ་རེད་ཟེར་ནས་སྐད་ཆ་མར་རྡོག་རྡོག་བཤད་ཡོང་དུས་བོད་རིགས་སྤྱི་མཐུན་ཚོགས་པ་བྱས་ཨ་ནི་གཅིག་གི་ གཞོན་ནུ་དང་བུད་མེད་དེ་ཚོ་ཚང་མ་དེ་ཨ་ནི་གཅིག་གི་གཞུང་འབྲེལ་མེད་པའི་གི་ཚོགས་པ་ཆགས་བསྡད་ཡོད་རེད། དེ་ལ་ཡང་ཇུས་གཏོགས་བྱེད་ཆོག་གི་མ་རེད་ཟེར་ཡོང་དུས། ད་རྙོག་དྲ་ལྷག་ན་ཇུས་གཏོགས་བྱེད་མི་ཆོག་གི་བཙན་བཀའ་བཏང་ཆོག་ངེས་ཀྱི་དེ་འདྲ་གི་ལམ་ལུགས་སྲོལ་ཅིག་ག་ཡོད་རེད་ད། སུ་འདྲ་བྱས་ན་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་དང་དངོས་གནས་ཡིན་ད། སྒང་ནས་མར་བཙན་བཀའ་བཏང་བྱས་ནས་སྤེན་པ་ཚེ་རིང་གདན་འདྲེན་ཞུ་ཞུ་ཟེར་བཙན་བཀའ་བཏང་ཡག་གི། བོད་རིགས་སྤྱི་མཐུན་ཚོགས་པ་ལ་བཙན་བཀའ་བཏང་ཡག་གི། ཨ་ནི་འདི་ག་རེ་ཟེར་ད་ལྟ་གི་སྒོ་ང་དོན་གཅོད་ལ་ཆོག་མཆན་ཡོད་པ་བྱས། གལ་སྲིད་དེ་མི་མང་ལ་རྙོག་དྲ་ལུང་པ་གང་བཟོས་བྱས་ནས་དེ་རྙོག་དྲ་སེལ་ཡ་ལ་ཡ་བོད་རིགས་དོན་གཅོད་ཁང་གིས་དེ་རྙོག་དྲ་སེལ་ཡ་ལ་ཡ་ལག་པ་འཆང་མ་ཆོག་ཡ་ཅིག་དེ་འདྲ་གི་ལུགས་སྲོལ་ཅིག་ག་ཡོད་རེད་ད། དེ་ཚོ་མིའི་སྐད་ཆ་རེད་པས། ག་རེ་སྐད་ཆ་རེད་ད། རྣམ་པ་ཚོ་ཐུགས་བསམ་བཞེས་དང་རེད་བ། སྐད་ཆ་དེ་འདྲ་བཤད་ཡོད་རེད་ད། དེ་ཡང་རྣམ་པ་ཚོ་གི་ཁ་སང་ནིའུ་ཡོག་གི་གཏམ་བཤད་དེ་ཉན་ཡོད་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་དེ་ས་གནས་ལ་ཡ་མི་མང་བརྒྱ་ཆ་80 90་གི་ཨ་ནི་སྤེན་པ་ཚེ་རིང་ལ་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཞུ་ཡ་དེ་ཡིན། རྣམ་པ་ཚོ་ལ་ངོས་ལེན་མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤེན་པ་ཚེ་རིང་གིས་ཨ་ནི་ད་ཁ་སང་མ་གི་ལ་ཆུ་ཚོད་3་པ་ལ་ཡ་འདི་ཅིག་ཚོགས་འདུག་བ། ཆུ་ཚོད་3་པ་ལ་ཡ་ག་རེ་ཟེར། ཚོགས་འདུ་ཅིག་ཚོགས་བྱས། ཆུ་ཚོད་ཁ་གང་ག་ཚོགས་འདུ་ཅིག་ཚོགས་བྱས་ནས་ག་རེ་ལབ་བཞག་འདུག་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཡང་སྲིད་དེ་རྒྱ་ནག་ཕྱོགས་ལ་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་ནས་ཡིག་ཆ་བཟོ་དགོས་རེད་ཟེར་ཡ་ཅིག་སྐད་ཆ་བཤད་འདུག་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་དུས་ད་ལྟ་བར་དུ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཁག་དང་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བཀའ་ཤག་བཀའ་14 15་ནས་མར་ཨ་ནི་གྲོས་ཆོད་རིམ་པ་བཞག་བྱས་ནས་ཨ་ནི་དངོས་གནས་ཨ་རི་གི་གཞུང་གི་གྲོས་ཚོགས་ནང་ལ་ཡང་གྲོས་ཆོད་བཞག་བྱས་ནས་ཨ་ནི་དེ་རྒྱ་ནག་གཞུང་ལ་ཇུས་གཏོགས་ཡོད་མ་རེད་དེ། དེ་གི་འགན་དབང་ཆ་ཚང་དེ་ཨ་ནི་དགའ་ལྡན་ཕོ་བྲང་ལ་མ་གཏོགས་ཡོད་མ་རེད་ཟེར་ནས་ད་གྲོས་ཆོད་རིམ་པ་བཞག་པ་རེད་དེ། ཡིན་ན་ཡང་སྤེན་པ་ཚེ་རིང་ཨ་ནི་གདན་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་བཅར་ཁང་ལ་སླེབས་པ་དང་ཨ་ནི་ཕྱི་ལོགས་ལ་ཡང་གསར་འགོད་ལྷན་ཚོགས་ཅིག་སྤེལ་ནས་དེ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་ཡང་སྲིད་དེ་རྒྱ་ནག་གཞུང་དང་གོ་བསྡུར་བྱེད་དགོས་རེད་ཟེར་ནས་རྩིས་སྤྲད་མཁན་དེ་ཁོ་རང་རེད། ད་དེ་རིང་སང་ཉིན་ཡང་ཁོ་གིས་དེ་ཨ་ནི་རྒྱ་ནག་གཞུང་ལ་ཇུས་གཏོགས་ཡོད་མ་རེད་ཟེར་ནས་གྲོས་ཆོད་བཞག་དགོས་རེད་ཟེར་ནས་ཁ་སང་ཆོས་ཚོགས་དེ་ཚོ་གཅིག་ཚོགས་བཞག་གཞན་པ་ཅིག་ལ་ད་ཁ་སང་ཡང་ནིའུ་ཡོག་ལ་གཏམ་བཤད་ག་རེ་བཤད་ཀྱི་འདུག་ཟེར་ན། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མི་གི་ཆ་ཤས་མ་རེད་ཟེར་ཡ་དེ། ཨ་ནི་འཛམ་བུ་གླིང་གི་སུ་གང་ཅིག་གིས་ཨ་ནི་དཔེ་ག་རེ་ཟེར་དགོས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་པ་ཡིན་ན་ཁྱོད་རང་ཚོ་ཁྲིམས་འགལ་རེད་ད་ཟེར་ནས་ཁོ་གིས་ངས་དེ་བཤད་ནས་འགྲོ་གི་ཡོད་ཟེར་ལབ་གི་འདུག་ཡིན་ན་ཡང་སུ་གང་ཅིག་གིས་ལབ་མཁན་ཡོད་མ་རེད། ཡིན་ན་ཁོ་རང་དང་པོ་ཨ་རི་ལ་སླེབས་པའི་སྐབས་ལ་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ཨ་རི་སླེབས་པའི་སྐབས་ལ་ཝ་ཤིང་ཊོན་དགོང་དྲོ་ནས་ཕོ་བྲང་དཀར་པོ་དགོང་དྲོ་ནས་ཁོ་ག་རེ་ལབ་རེད་ཟེར་ན། བོད་དེ་རྒྱ་མི་གི་ཆ་ཤས་རེད། ད་ལྟའི་གི་ཆ་ལ་བོད་དེ་རྒྱ་མི་གི་ཆ་ཤས་རེད་ཟེར་ནས་ལབ་མཁན་དེ་ཁོ་རང་རང་རེད་ད། བྱས་ཙང་ད་རེས་སང་ཉིན་གྱི་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དེ་ཚོ་ལ་ཅིག་ཡག་པོ་ཅིག་བལྟ་ནས་འོང་། བསམ་བློ་ཡག་པོ་ཅིག་བཏང་འོང་དུས་ག་ནས། ཁོ་གི་ལས་ཀ་བྱེད་ས་དེ་སུ་ལ་ལས་ཀ་བྱེད་ཀྱི་ཡོད། བོད་མི་ས་ཡ་དྲུག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད། རྒྱ་དམར་པོ་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་བསམ་ས་གི་རང་བཞིན་གྱི་སེམས་པ་ལ་ཡང་དོགས་པ་སླེབས་དགོས་ཡ་ཅིག་དེ་འདྲ་སོང་ཙང་ཨ་ནི་ང་ཚོ་ས་གནས་འདི་ལ་ཡང་མི་མང་བརྒྱ་ཆ་80 90་གི་ངོས་ལེན་ཞུ་མ་ཐུབ་ཡ། གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དུས་ནམ་ཡང་ངོས་ལེན་ཞུ་ཐུབ་ཀྱི་ཡོད་མ་རེད། ད་རེས་ཀྱི་དེ་མ་གི་ལ་ཡ། ཨོ་དེ། ཁེ་ན་ཌི་ཀ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་རྟགས་བེད་སྤྱོད་བཏང་ནས་དེ། ཁོ་ཚོ་གཏམ་བཤད་དང་གོ་སྒྲིག་ག་རེ་ཞུས་ཡོད་ན་དེ་ཚོ་ཚང་མ་དེ་ཁྲིམས་འགལ་རེད་ཟེར་ནས་ཞུ་ཡ་ཡིན་ད། ད་ནང་དེ་ཚོ་གི་ཁྲིམས་འགལ་རྐྱང་རྐྱང་བྱས་ནས་ཨ་ནི་རྡ་རམ་ས་ལ་ཡ་ཁྲིམས་ཁང་ཡ་ལ་བཙན་འཛུལ་བྱས། ཨོ་ནིའུ་ཡོག་ལ་ཡ་དེ་ནས་བུད་མེད་ལྷན་ཚོགས་གཉིས་ཕར་བཟོས། ཨོ་དེ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་གཅིག་གི། ག་རེ་ཟེར་དགོས་རེད། ཁྲིམས་འགལ་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡོད་རེད་ད། དེ་ཚོ་ཡང་ང་ཚོ་རྣམ་པ་ཚོ་གི་མཁྱེན་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་ཤག་གཅིག་ནས་དེ་རེད། གཉིས་ནས་གདན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ཆེ་བ་དེ་བཅོས་སྒྱུར་སྒེར་བདག་བྱེད་མཁན། སྲིད་དབང་སྒེར་གཅོད་བྱེད་མཁན། ལྐོག་ཟ་རུལ་སུངས་བྱེད་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་མངོན་གསལ་དོད་པོ་རེད། དཔེ་བཞག་ན་ཁ་སང་མ་གི་ལ་ནིའུ་ཡོག་ལ་ཡ། གཏམ་བཤད་སྐབས་ལ་ཡ། དེ་ག་རེ། ག་རེ་ར་རྒྱས་ས། ངག་དབང་ར་རྒྱས་ན་ག་བ་ར་རྒྱས་ན་ཟེར་ཡ་དེ། ཨ་ནི་སྔས་མ་དེ། ཁྲིམས་དཔོན། ཁ་མཆུ་ཨང་20་པ་ཨ་ནི། བཀའ་ཤག་ཀླད་ཀོར་བཏང་མཁན་གྱི་དེ་མ་གི་སླེབས་འདུག་སྐུ་མགྲོན་ནང་ལ་སླེབས་འདུག་འོ་དེ་འདྲ་རེད་ད། རྡ་རམ་ས་ལ་ཡོད་མཁན་གྱི་ཟླ་བ་ཚེ་རིང་ཟེར་ཡ་དེ་ཡོངས་གླིང་སློབ་གྲྭ་བཅོས་སྒྱུར་སྒེར་བདག་བྱས་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་གཙང་མ་གཙང་རྐྱང་རེད། ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་མཁན་གྱི་དར་ནག་གི་བུད་མེད་ལྷན་ཚོགས་དེ། ཨིན་ཇི་ཆོས་སྒྲོན་གཙོས་པའི་བུད་མེད་ལྷན་ཚོགས་དེ། སྤེན་པ་ཚེ་རིང་གི་ཆེད་དུ་བྱས་ནས་ཨ་ནི་དར་ནག་གི་བྱས་ནས། སྲིད་ཟུར་ལ་ཡ་མ་དགའ་བྱས་ནས་དེ་ནི་ཁོ་ཚོ་དང་པོ། ཁོ་ཚོ་དེ། དུམ་བུ་གཉིས་ཆགས་དེ་ནི་ཆགས་པ་རེད་པ། ད་མཐའ་མ་དེ་ལ་ཁོ་ཚོ་ལྐོག་ཟ་རུལ་སུངས་ག་ཚད་བྱས་སོང་། འབུམ་གཅིག་ཁ་ལག་གཅིག་ག་སོང་ཆ་མེད་བཏང་སོང་། རྩིས་མེད་བཏང་སོང་། བྱས་ཙང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོངས་སུ་རྫོགས་པ་དེ་མི་ཁ་བྲོ་བ་བཀྲ་ཤིས་པ་རྐང་གཅིག་ཡོད་མ་རེད། ཁ་མ་བྲོ་བ་བཀྲ་མ་ཤིས་པ། གཞུང་ལ་སྲི་ཞུ་མེད་མཁན། བཅོས་སྒྱུར་སྒེར་བདག་བྱེད་མཁན། སྲིད་དབང་སྒེར་གཅོད་བྱེད་མཁན། དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད་ད། དཔེ་བཞག་ན་ང་ཚོ་མི་ནི་སོ་ཊ་གི་བསོད་ནམས་རྡོ་རྗེ་ཟེར་འདྲ་བོ་དེ་ཚོ་ད་དེ་ད་རེས་སང་ཉིན་ག་འདྲ་ཆགས་བསྡད་འདུག་འོ་དེ་ཚོ་ཚང་མ་དེ་དེ་འདྲ་རེད་ད། འོ་དེ་བྱས་འོང་དུས་ག་ནས་ད་སྐད་ཆ་མང་པོ་བཤད་ན་ད་ཡང་སྐད་ཆ་ཕར་གྲམ་འགྲོ་གི་འདུག་ཨ་ནི་ངས་བསྡུས་བསྡུས་ཀྱིས་རྣམ་པ་ཚོ་ལ་གསལ་བཤད་ཞུས་པ་ཡིན་ན། འདུག་སེ་རེད། དེ་ཡང་རྣམ་པ་ཚོ་གིས་གང་མང་མང་ཅིག་ཁྱབ་སྤེལ་བྱེད་ཐུབ་ན་བྱེད་རོགས་གྱིས། ག་རེ་རེད་ཟེར་ན་ང་ཚོ་འདི་གནད་འགག་རེད་དེ་བཞག་ཨོ་ག་རེ་རེད་ཟེར་ན་ད་རེས་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་གིས་ཁེ་ན་ཌི་ཀ་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་འོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད་ད། མི་མང་བརྒྱ་ཆ་80་90་གིས་དེ་ལ་གདན་འདྲེན་ཞུས་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་སྦོ་ལུག་ཚར་རེད། གང་འདྲ་གདན་འདྲེན་ཞུ་གི་རེད་དེ་ཚོ། དེ་ཚོ་ཚང་མ་སྐད་ཆ་ཚང་མ་དཔེ་དེ་ཛ་ཆེ་ཞེ་པོ་ཅིག་རེད་ད། འོ་དེ་ཚོ་རྣམ་པ་ཚོ་ངེས་པར་དུ་སུ་ལ་གསལ་བཤད་གནང་དགོས་ན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།